འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་འོང་དང་བ་གནས་ཚུལ་གལ་ཆེན་གཉིས་འདྲ་གཅིག་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ཉི་མ་མང་པོ་གཅིག་གི་ནང་ལ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ། ད་བསད་ཡོད་ག་ཤི་ཡོད་མི་ཤེས་ནས་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གིས་ད་ཆེས་ཐོག་མའི་གི་བརྙན་ཐུང་བརྒྱུད་ལམ་ནང་ལོགས་ནས་ཨ་ནི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གཅིག་བྱས། དེ་དང་མཉམ་དུ་ལ་ཨ་ནི་གཅིག་བརྙན་པ་དེ་འདྲ་ཡིན་ན། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨི་རན་གྱི་ཨ་ནི་གཅིག་གྲོས་མོལ་བྱེད་ཐབས་ལ་རྣམ་འགྱུར་སྟོན་པ་བྱུང་ཡོད་པ་ཡིན་ན་ཀྱང་ཨ་མི་རི་ཀ་གིས་ཨ་ནི་གཅིག་དམིགས་བསལ་གྱི་དེ་ལ་མོས་མཐུན་དང་གྲ་སྒྲིག་མེད་ཚུལ། རྒྱུ་མཚན་དེ་ཆ་རྐྱེན་ད་རུང་འདང་ངེས་ཤེས་པ་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་སྐད་ཆ་བཤད་ཡོད་པའི་རེད། དེ་ཡིན་ཙམ་པ་དེ་ལ་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་ཨ་ནི་དམིགས་བསལ་གྱི་ལན་འདེབས་བྱས་ཡོད་པའི་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་15ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དེ་ཉི་མ་འགའ་གི་ནང་ལ་གར་སོང་ཆ་མེད་ཟེར་ན་མི་འདུག་གང་ལྟར་ད་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་གི་ནང་ལོགས་ལ་ཐོན་ཡ་མེད་འཇོག་ཆགས་ནས་པ་མ་ཟད་པའི་གི་དེ་ནས་སྤྱི་ཚོགས་དྲ་རྒྱ་ཁག་ནང་ལོགས་ལ་གནས་ཚུལ་མང་པོ་ཁྱབ་གདལ་འགྲོ་བཞིན་པ་དེ་ཁོ་གི་ད་ཅིག་མི་བཟོས་བཅོས་རིག་གིས་བཟོས་པའི་གི་པར་དེ་འདྲ་མཛུབ་གུ་དྲུག་ཅན་མ་འདྲ་ཅིག་བཟོས། དེ་ནི་དེ་རྙོག་གླེང་ཆེན་པོ་ཅིག་ཆགས། ཁོ་བསད་ཡོད་མེད་དེ་གི་ཐོག་ལ་དེ་སྔོན་ཨི་རན་དམག་དཔུང་གི་ནི་དྲག་རྒོལ་ཆེན་པོ་ཅིག་བྱས་ནས་ད་དེའི་བྱེད་ས་དེ་ས་ཆ་ཧ་ཅང་གི་བཙན་ས་དེ་འདྲ་ཅིག་ཡིན་དུས། ད་དེ་འདྲ་གི་བསད་ཡོད་མེད་ཀྱི་གླེང་གཞི་མང་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་གཅིག་ངས་གོང་དུ་ན་བརྙན་ཐུང་བཟོས་པ་ནང་བཞིན་གྱི་ཨི་རན་གྱི་དམག་དཔུང་དེ་གི་ཡིན་ན་ད་ཨི་ཟི་རལ་གྱི་ད་སྲིད་བློན་གསོན་ཡོད་པ་ཡིན་ན། ཨ་ནི་ཁོང་ཚོ་གི་མུ་མཐུད་ནས་རྩད་གཅོད་དང་ཨ་ནི་བསད་རྒྱུ་ཡིན་པའི་གི་དེ་འདྲ་གི་དམ་བཅའ་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་ཨ་ནི་ད་དེ་རིང་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཁོ་རང་ཨ་ནི་གཅིག་དངོས་སུ་ད་ཆི་ཟེར་གི་རེད་གོ་ཅིག་ཡོངས་གྲགས་ཀྱི་ཐོག་ནས་བསྒྲགས་གཏམ་ཅིག་སྤེལ་ཡོད་པ་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་དེ་ཤ་དེ་འདྲ་ཡིན་ན་ད་ཉི་མ་མང་པོ་གི་རིང་ལ་ཁོ་མཐོང་རྒྱུ་མེད་པ་ནས་བཟུང་ཆེས་ཐོག་མ་གི་བསྒྲགས་གཏམ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་དེའི་ནང་ལོགས་ཁོ་གི་གཙོ་བོ་དེ་ཨ་ནི་ཁོ་རང་ཤི་ཡོད་པའི་གི་ཅིག་ད་གནས་ཚུལ་རྫུན་མ་དེ་འདྲ་མང་པོ་ཅིག་ཆགས་བསྡད་པ་འདི་དང་འབྲེལ་བའི་གི་དེ་ཚོ་ལ་ཁོ་གིས་སྐྱོན་བརྗོད་དང་ཡ་ལན་ཆེན་པོ་བྱས་པ་དང་མཉམ་དུ་ད་ལྟ་ཨི་ཟི་རལ་གྱི་དམག་དཔུང་དེ་འདྲ་ཡིན་ན་སྔར་ལས་ཇེ་བཙན་དང་ཇེ་ངར་རེད་མ་གཏོགས་པའི་གི་ཨ་ནི་ཅིག་ཉམས་རྒུད་འགྲོ་རྒྱུ་དང་དེ་འདྲ་གི་གནད་དོན་གང་ཡང་མེད་ཚུལ། དེ་ཡིན་དུས་ཙམ་པ་དེ་འདྲ་གི་ཐོག་ནས་མུ་མཐུད་ནས་ཁོ་རང་ཚོ་གི་ད་ཨ་ནི་ཅིག་ཨི་རན་གྱི་ད་དམག་མི་དམག་དཔོན་ཡིན་ན་རེད། དེ་བཞིན་ཁོ་རང་ཚོ་གི་ད་ཅིག་དམག་དོན་དང་འབྲེལ་བའི་གི་གོ་ལག་ཉམས་ཚགས་དེ་ཚོ་གི་ཐོག་ལ་ད་དྲག་རྒོལ་ཡང་ན་གཏོར་རྒོལ་མུ་མཐུད་ནས་གཏོང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཅིག་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་སྔར་ལས་ལྷག་ཙམ་གི་ཨ་ནི་ཇེ་ཆེ་སོང་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཆུང་མ་ཅིག་སྤེལ་ཡོད་པ་ཟེར་གི་རེད་བ། དེ་རེད་དེ་ཤ་དེ་ཡིན་ཙང་མ་ད་དེ་གི་ཕྱོགས་གཅིག་ནས་བཤད་ན་གནས་ཚུལ་རྫུན་མ་ཡང་ན་སྤྱི་ཚོགས་ནང་གླེང་གཞི་ཆེན་པོ་ཆགས་བསྡད་པའི་གི་དོགས་གཞི་ཅན་འདི་ལ་ཁོ་རང་གི་ཨ་ནི་ལན་འདེབས་གསལ་པོ་ཅིག་དང་གཉིས་དེ་ཨི་རན་གྱི་ཉེན་བརྡ་གཏོང་རྒྱུ་འདི་ལ་ལན་འདེབས་རང་བཞིན་གྱི་ཆེན་པོ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ཨི་ཟི་རལ་གྱིས་ཨ་ནི་ཤར་དུ་ཨི་རན་གྱི་ནུབ་དང་ཨ་ནི་དབུས་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ད་ཁོ་རང་ཚོ་བར་དུ་ཉི་མ་16ད་དམག་འཁྲུག་སོང་བ་འདི་ནང་ལོགས་ནས་ཆེས་ཟབ་ཤོས་ཀྱི་དྲག་རྒོལ་ཅིག་ཨི་རན་གྱི་ཐོག་ལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨི་རན་གྱིས་ཕར་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་ནས་ཨ་ནི་མི་བརྒྱད་ཙམ་ཅིག་རྨས་སྐྱོན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་དམག་འཁྲུག་ད་ཚབས་ཆེན་འགྲོ་བཞིན་པའི་གི་དེ་འདྲའི་གནས་ཚུལ་རེད་འདུག་དེ་དང་འབྲེལ་བའི་གི་ད་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན་ད་ངས་གོང་དུ་ན་བརྙན་ཐུང་བཟོས་ཡོད་དེ་ཅི་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ། ད་ཨི་རན་གྱིས་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་ལ་འདུན་པ་ཡོད་མདོག་མདོག་གི་རྣམ་པ་བསྟན་ཡོད་ཚུལ་གྱི་དེ་འདྲ་གི་ཁོ་སྐད་ཆ་ཅིག་བཤད་ཡོད་རེད། ཡིན་པ་ཡིན་ནའི་ད་དེའི་ཆ་རྐྱེན་དང་མ་ཚང་བ་དེ་འདྲའི་རྒྱུ་མཚན་ཨ་མི་རི་ཀ་དེ་ལ་གྲ་སྒྲིག་མེད་ཚུལ་དེ་ལ་མོས་མཐུན་མ་བྱས་ཟེར་ན་མི་འདུག་ད་རྡོག་རྡོག་བཤད་ན་དེ་འདྲ་ཅིག་ཁོ་སྐད་ཆ་བཤད་པ་དང་མཉམ་དུ་ཨ་ནི་ཅིག་ད་རུང་ཨི་རན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་གླིང་ཕྲན་ཁག་དགུ་ལ་ཡང་འདི་གི་ཐོག་ལ་ཁོ་གི་དྲག་རྒོལ་འགའ་བྱེད་རྒྱུ་དེ་འདྲ་ཡིན་ན་ཕར་ཚབ་རྩེད་ལྟ་བུ་གི་ཟེར་རྩེད་མོ་ལྟ་བུ་གི་དེ་འདྲ་གི་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་ལ་ཨ་ནི་ཅིག་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷཱས་ཨ་རག་ཆི་ལོ་ཡ་འདི་གི་ལན་འདེབས་དང་གསང་བཤད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་འདུག་ཁོ་གི་ལན་འདེབས་འདི་ནང་ལོགས་ཅིག་བཤད་ཡོང་དུས་དེ་འདྲ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་ཚར་བའི་རྗེས་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ དེ་ནང་ལོགས་ནས་བཤད་རྒྱུ་དེ་ཨི་རན་གྱིས་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་དགོས་པའི་གི་དེ་འདྲ་གི་གནད་དོན་དང་འབྲེལ་བའི་གི་ཐོག་སྐད་ཆ་རྩ་བ་ཉིད་ནས་བཤད་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་གཉིས་པ་དེ་འདྲ་ཡིན་ན་ཁོ་གིས་ཅིག་བཤད་འདུག་ཟེར་ཙམ་པ་ཨི་རན་གྱིས་ཡིན་ན་ཨ་མི་རི་ཀ་དང་མཉམ་དུ་ལ་ཅིག་གྲོས་མོལ་བྱེད་རྒྱུ་དམག་འཁྲུག་འདི་འདྲ་གི་མཚམས་ནས་རྩ་བ་ཉིད་ནས་ཨ་ནི་སྐད་ཆ་བཤད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་གིས་ཅིག་བཤད་ཡོད་འདུག་ཟེར་ཙམ་པ། ཆུ་ཚོད་48ནང་ལོགས་ལ་ཨ་མི་རི་ཀ་དང་ཨ་ནི་ཅིག་ཨི་རན་གཉིས་གྲོས་མོལ་བྱས་པའི་གི་བར་མཚམས་འདི་འདྲ་ནས་ཨ་ནི་ཅིག་གྲོས་མོལ་བྱེད་བཞིན་པའི་གི་སྐབས་མཚམས་འདི་འདྲ་ནས་ཨ་མི་རི་ཀ་དང་ཨ་ནི་ཨི་ཟི་རལ་གཉིས་ཀྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་སྐབས་འདི་འདྲའི་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་ཨ་ནི་ཨི་རན་གྱིས་ག་རེ་བྱས་ནས་ཨ་མི་རི་ཀ་ལ་གྲོས་མོལ་བྱེད་དགོས་ཡ་གི་སྐད་ཆ་དྲིས་ཀྱི་རེད་ཟེར་ཡ་དེ་ཁོ་གིས་རང་བཞིན་གྱི་དྲི་བ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེའི་ནང་ལོགས་ནས་ཤེས་དགོས་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་གྲོས་མོལ་བྱེད་བསྡད་པའི་སྒང་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཡོང་དུས། ད་ད་ལྟ་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་ཨི་རན་གྱིས་ཨ་ནི་ཕར་ལ་ད་ཨ་མི་རི་ཀ་ལ་ཅིག་གྲོས་མོལ་བྱེད་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བརྡ་སྟོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་རང་ཚོ་ད་དྲག་རྒོལ་དེ་དམག་འཁྲུག་དེ་མ་ལངས་པའི་སྔོན་ལ་ཐེངས་མ་གཉིས་ཡིན་ན་གསུམ་ཡིན་ན་ཅི་ཙམ་ཅིག་ཐུག་འཕྲད་བྱས་ཡོད་རེད། ད་གཙོ་བོ་དེ་ཅི་ཟེར་གི་རེད་གོ་ཅིག་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་དེ་ཐད་ཀར་གྱི་གྲོས་མོལ་མ་ཡིན་པ་ཐད་ཀར་མ་ཡིན་པ་གི་གྲོས་པ་གཙོ་བོ་དེ་འདྲ་ཡང་ཨོ་མན་རྒྱལ་ཁབ་ཟེར་ཡ་འདིའི་ནང་ལོགས་ལ་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་འདི་ནང་ལོགས་ཐུག་པའི་གི་དེ་འདྲ་གི་གནས་ཚུལ། དེ་བཞིན་གྱི་ཨ་ནི་ཅིག་སུའུ་ཙི་ལན་གྱི་གྲོང་ཁྱེར་ཆེན་པོ་ཇི་ནི་ཝ་ལབ་ཡ་དེ་ནང་ལོགས་ལ་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་དེའི་གི་བརྒྱུད་རིམ་ལ་ལྟ་བ་ཡིན་ན་ད་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་ཆུ་ཚོད་48ཀྱི་རིང་ལ་ཁོ་རང་ཚོ་ཕར་ཚུར་གྱི་གྲོས་མོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཐེངས་མ་འགའ་བསྡོམས་པ་ཡིན་ན་ཟེར་ཡ་ཅིག་རེད་བ། ཆུ་ཚོད་48ཟེར་ཡོང་དུས་ཙམ་པ་ཁོ་རང་ཚོ་པད་ད་ཅིག་སྐད་ཆ་བཤད་རྐྱང་ཟེར་ནས་དེ་འདྲ་ལ་བཤད་གི་ཡོད་མ་རེད། ཡིན་པ་ཡིན་ནའི་ཉི་མ་རེ་རེ་ནང་ཁོ་རང་ཚོ་ག་རེ་ཐུག་གི་ཡོད་མེད། ཨ་ནི་ཉི་མ་གཉིས་ཙམ་རིང་ལ་ཁོ་རང་ཚོ་ཐེངས་མ་གཉིས་ཙམ་ཐུག་ཡོད་ན་ད་དེ་ཆུ་ཚོད་48ཆགས་འགྲོ་ལ་མེད་རེད། འོ་དེ་འདྲ་རིང་ལ་ཚོགས་ཡིན། ཡིན་པ་ཡིན་ནའི་ད་དེ་སྐབས་སུ་ལ་ཅིག་ཨ་ནི་ཅིག་དམིགས་བསལ་གྱི་ད་གྲོས་མོལ་གང་ཡང་མ་བྱུང་བ་ཡིན་ན་ཡིན། ཡིན་པ་ཡིན་ནའི་དེ་སྐབས་སུ་ལ་ཡིན་ན་ཨི་རན་གྱི་ཅིག་ད་ཁོ་རང་ཚོ་གི་ད་ལྟ་གི་རྡུལ་ཕྲན་གྱི་ནུས་ཤུགས་ལས་གཞི་ད་འདོན་སྤེལ་བྱེད་རྒྱུ་ལ་ཡོད་ན་མེད་ན་གི་གཙོ་བོ་དེ་གཏེར་རྫས་ཡུ་རེ་ནམ་ལབ་ཡ་འདི་ཡིན་དུས། ད་འདི་གི་ཐོག་ནས་ཡིན་ན་ཨ་ནི་ཅིག་འདི་མར་སླ་རུ་གཏོང་ན་སླ་རུ་གཏོང་ན་ཟེར་དུས་ཙམ་པ་ཁོ་གི་རྒྱུ་ཆ་འདྲ་མ་སོང་ན་མར་ད་སྤུས་ཀ་ཞན་རུ་གཏོང་། ཡང་ན་དེའི་གི་ཚད་གཞི་དེ་མར་ཉུང་རུ་གཏོང་ནས། དེ་ཉུང་རུ་གཏོང་ཡ་དེ་འདྲ་ཡིན་ན། ད་ལྗིད་ཚད་ཀི་ལོ་བརྩིས་པ་ཡིན་ན་440ཙམ་ཅིག་ཉུང་རུ་གཏོང་ཡ་གི་དེ་འདྲ་གི་ཁོ་རང་ཚོ་གི་སྐད་ཆ་བཤད་ཡིན་ཟེར། ཡིན་པ་ཡིན་ནའི་དེ་འདྲ་གི་ཐོག་ལ་ཁོ་རང་ཚོ་གི་རྩ་བ་ཉིད་ནས་མོས་མཐུན་མ་བྱས་པ། དེ་འདྲ་གི་གནད་དོན་ཆགས་བསྡད་པ་ཅིག་ཆགས་བསྡད་རེད་ཟེར་ནས་དེ་འདྲ་ཅིག་བཤད་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་གནད་དོན་འདི་འདྲ་གི་སྐབས་སུ་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་གྲོས་མོལ་བྱེད་རྒྱུ་ཟེར་ཡ་དེ་ཨ་ནི་ཨི་རན་གྱི་ངོས་ནས་རྩ་བ་ཉིད་ནས་བཤད་མེད་ཟེར་ཡ་ཅིག་རེད་བ། བཤད་མེད་པ་མ་ཟད་པའི་གི་ཨ་ནི་ཅིག་ཁོ་རང་ཚོ་གི་ད་རུང་མ་འོངས་པ་ལ་ཡིན་ན་དེ་འདྲ་གི་བཤད་རྒྱུ་གི་འཆར་གཞི་དང་ཨ་ནི་གྲ་སྒྲིག་ཟེར་ཡ་གང་ཡང་ཅིག་མེད་པ། ད་དེ་ཡིན་དུས་ཨ་ནི་ད་ལྟ་ད་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་གྲོས་མོལ་བྱེད་རྒྱུ་ལ་ད་ཆེས་མཁོ་བའི་གི་དམིགས་བསལ་གྱི་གནད་དོན་ཅིག་ཡོད་རེད་བ། ད་དེ་འདྲ་ཡིན་ན་ཨ་ནི་རྩ་བ་ཉིད་ནས་མེད་ཚུལ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་ཁོ་རང་གི་བརྡ་སྟོན་ཡོད་པ་ཟེར་གི་རེད་བ། གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ཨི་རན་གྱིས་ཡིན་ན་མུ་མཐུད་ནས་ཁོ་རང་ཚོ་གི་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་རྒྱུ་ཡིན་པ་མ་ཟད། ཡང་མིན་ན་ཨ་ནི་ཅིག་དམག་འཁྲུག་མུ་མཐུད་ནས་བརྒྱབ་པའི་འདི་གི་ཁྲོད་ནས་ཨ་མི་རི་ཀ་གིས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ནོར་འདུག་ཟེར་ཡ་ཅིག་མ་བྱུང་བར་དུ་ལ་ཨི་རན་གྱིས་ཨ་ནི་ཅིག་མཚམས་འཇོག་དང་དེ་འདྲ་གི་ཅིག་གྲོས་མོལ་བྱེད་རྒྱུ་གི་གནད་དོན་གང་ཡང་ཅིག་མེད་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་ཁོ་རང་གི་ལན་འདེབས་དེ་འདྲ་ཅིག་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་འདུག་དེ་ཡིན་ཙང་ད་ད་ལྟ་ཨ་མི་རི་ཀ་གི་ལངས་ཕྱོགས་དང་ཨི་རན་གྱི་ལངས་ཕྱོགས་སྐད་ཆ་བཤད་སྟངས། ད་ལྟ་དམག་འཁྲུག་འགྲོ་བཞིན་པ་འདི་ཚོ་གི་ཁྲོད་ལ་བལྟ་བ་ཡིན་ན། ཨ་ནི་ཕྱོགས་གཉིས་ཀ་ནས་ད་ཕན་ཚུན་གྱི་ད་ཅིག་གཞུང་འབྲེལ་གྱི་མི་སྣ་བརྒྱུད་ནས་ད་གྲོས་མོལ་གྱི་ཐོག་ནས་སྐད་ཆ་བཤད་ནས་དམག་འཁྲུག་མཇུག་སྒྲིལ་ཟེར་ཡ་ཅིག་རེད་བ། ད་དེ་ཨ་ནི་ཅིག་ད་ལྟ་ཅིག་བཟང་བའི་ཕྱོགས་ནས་གནས་སྟངས་གང་ཡང་ཅིག་མེད་པ་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་མཉམ་དུ་ད་ཡར་ལོག་ཤོག་དང་གནས་ཚུལ་པ་ཤེས་རྒྱུ་རིགས་ཏན་ཏན་ཡོད་ས་མོ་དེ་འདྲ་ཡིན་འདུག་ཅེས།